ཁམས་བཟང་། དེ་རིང་ང་ཚོ་ཡི་བརྗོད་གཞི་ཚེག་དང་ཐིག་སྐོར་ལ་སྦྱང་གི་ཡིན། ཨ་ནི་ཚེག་དང་ཐིག་ལ་ཨིན་ཇི་ཐ་སྙད་points and lines ཞུ་གི་ཡོད་རེད། ད་ཚེག་དང་ཐིག་འདི་ང་ཚོའི་གི་དབྱིབས་རྩིས་རིག་པའི་ནང་ལོགས་ཀྱི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་དབྱིབས་རྩིས་རིག་པའི་ནང་ལོགས་ལ་ཚེག་དང་ཐིག་ལས་མི་འགྲུབ་པ་ཨ་ནི་དབྱིབས་མེད་ཙང་ཨ་ནི་ཚེག་དང་ཐིག་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཚེག་ཞུ་བའི་སྐབས་སུ་ག་འདྲས་ཤིག་ལ་གོ་གི་ཡོད་མེད། དཔེ་ཆ་བཞག་ན་དེ་ལ་འདི་བྲིས་སོ། ཚང་མ་ཚེག་སྟོན་གྱི་ཡོད་རེད། ཚེག་གིས་གཙོ་བོ་གནས་སྟོན་གྱི་ཡོད་རེད། དངོས་པོ་ག་འདྲས་ཤིག་གི་གནས་ག་བ་ལ་ཡོད་མེད་གནས་སྟོན་ལ་ང་ཚོས་ཀྱི་ཚེག་བེད་སྤྱོད་གཏོང་གི་ཡོད་རེད། ད་དཔེ་ཆ་བཞག་ན་ངེད་ཀྱིས་དེ་ལ་ཚེག་མང་པོ་ཞིག་བྲིས་ཡོད་རེད། ད་ཚེག་གཅིག་ལ་གཟིགས་དང་ལབ་དུས་སུ་ད་ཚེག་མང་པོ་ཡོད་ན་ཚེག་ག་གི་ལ་སྟོན་གྱི་ཡོད་མེད་འདི་མགོ་འཁྲུག་གི་ཡོད་ཙང་ང་ཚོ་དེ་སོང་ཙང་ཚེག་འདི་ལ་མིང་སྟོན་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་ན་གལ་སྲིད་ཚེག་འདི་ལ་མིང་བྲིས་པ་ཡིན་ན། ཚེག་འདི་གི་མིང་འདི་ལ་ང་ཚོས་ཀྱི་A B C D E F G ད་དེ་འདྲའི་འགྲོ་ང་ཚོས་ཀྱི་འདི་རིགས་འདི་ལ་ང་ཚོས་ཚེག་ཞུ་དགོས་རེད། འདི་གོང་ལ་ང་ཚོས་ཚེག་སྐོར་ལ་སྦྱངས་ཡིན་པ། ད་ང་ཚོས་ཐིག་སྐོར་ལ་སྦྱངས་ཡིན། ད་ཐིག་ལ་དབྱེ་བ་ཕྱེ་ན་གསུམ་ཡོད་རེད། ཐིག་དུམ། དྲང་ཐིག། འཕྲོ་ཐིག། ད་ང་ཚོས་ཀྱི་འདི་རེ་རེ་མཐོང་འགྲོ་གི་ཡིན། དང་པོ་དེ་ལ་ང་ཚོས་ཐིག་དུམ་ཐོག་ལ་སྦྱང་གི་ཡིན། ཐིག་དུམ་ལ་ང་ཚོས་ཨིན་ཇི་ཐ་སྙད་line segments ཞུ་གི་ཡོད་རེད། ད་དཔེ་ཆ་བཞག་ན་དེ་ལ་ངེད་ཀྱིས་གནས་གཅིག་བྲིས་སོ། ད་གནས་གཉིས་བྲིས་ཡོད་རེད། གནས་གཅིག་གི་མིང་འདི་ལ་A ཨ་ནི་གནས་གཞན་འདི་གི་མིང་འདི་ལ་B བཞག་པ་རེད། ད་གལ་སྲིད་གནས་འདི་གཉིས་མཐུད་པ་ཡིན་ན་ང་ཚོ་ལ་ག་རེ་གྲུབ་ཀྱི་ཡོད་ལབ་ན་ཐིག་དུམ་གྲུབ་ཀྱི་ཡོད་རེད། ད་ཐིག་དུམ་AB ཞུ་ར། ད་ང་ཚོ་གིས་བྲིས་པའི་སྐབས་སུ་ང་ཚོ་གིས་ཐིག་དུམ་AB བྲིས་ནས་འབྲི་དགོས་རེད། ཡང་མིན་ན་འདི་གི་བྲི་ཐབས་གཞན་འདི་ག་རེ་ལབ་ན་AB འདི་བྲིས། ཨ་ནི་འདི་སྒང་ལ་ཨ་ནི་ཐིག་ཅིག་འཐེན་པ་ཡིན་ན་འདི་གི་ཐིག་དུམ་ཅིག་སྟོན་གྱི་ཡོད་རེད། ད་གལ་སྲིད་ང་ཚོ་གིས་ཐིག་དུམ་འདི་ལ་གཟིགས་པ་ཡིན་ན་ཐིག་དུམ་ལ་གནས་ཚེག་གཉིས་ཡོད་རེད། ད་གནས་ཚེག་འདི་ལ་གཟིགས་པ་ཡིན་ན་འདི་A དང་B འདི་གནས་ཚེག་སྟོན་གྱི་ཡོད་རེད། འདི་ཐིག་ཅིག་བཞག་འདུག་བ། འདི་གནས་ཚེག་སྟོན་གྱི་ཡོད་རེད། འདི་གནས་ཚེག་ཡོད་ཙང་ཨ་ནི་ག་རེ་ཐིག་དུམ་ལ་རིང་ཚད་ངེས་ཅན་ཅིག་ཡོད་རེད། ད་གལ་སྲིད་ང་ཚོས་ཀྱིས་ཐིག་དུམ་འདི་གི་རིང་ཚད་ག་ཚོད་ཡོད་མེད་འཇལ་བ་ཡིན་ན་འཇལ་ཐུབ་ཡ་ཡོད་རེད། ད་གལ་སྲིད་ང་ཚོ་ལ་ཐིག་དུམ་ཞིག་ཡོད་པ་བྱས་ན་ཐིག་དུམ་འདི་གི་རིང་ཚད་འཇལ་ཐུབ་རེད་ལབ་པ། ད་ཐིག་དུམ་འཇལ་སྟངས་འདི་ག་འདྲས་ཡིན་མེད། དཔེ་ཆ་བཞག་ན་གལ་སྲིད་དེ་ལ་གཟིགས་པ་ཡིན་ན་ངེད་ཀྱིས་ཐིག་དུམ་PQ ཅིག་བྲིས་ཡོད་རེད། ད་འདི་གི་ཐིག་དུམ་ཡིན་པ་འདི་སྟོན་གྱི་ཡོད་རེད་ལབ་པ། ཐིག་དུམ་བྲི་ཐབས་གཞན་འདི་ཐིག་དུམ་PQ བྲིས་ནས་འབྲི་དགོས། ད་འདི་གི་རིང་ཚད་འཇལ་དགོས་དགོས་ན་ང་ཚོས་ཀྱིས་འཕྲུལ་ཆས་ག་རེ་བེད་སྤྱོད་གཏང་གི་ལབ་ན་ཐིག་ཤིང་བེད་སྤྱོད་གཏང་གི་ར། འདི་ང་ཚོས་ཀྱི་ཐིག་ཤིང་སྤྱིར་བཏང་ནས་བེད་སྤྱོད་གཏང་རྒྱུ་ཐིག་ཤིང་འདི་རེད། ད་འདི་ནང་ལོགས་ལ་ཚད་གཞི་གཉིས་ཡོད། སྒང་འདི་གི་སེན་ཊི་མི་ཊར་སྟོན་དགོས་རེད། འོག་འདི་གི་ཨིན་ཇི་སྟོན་དགོས་རེད། ད་གལ་སྲིད་ང་ཚོས་ཀྱི་འདི་ཚད་རྒྱག་དགོས་དགོས་ན་ཨིན་ཇི་བེད་སྤྱོད་བཏང་ནས་འབྲི་དགོས་རེད། ཡང་མིན་ན་སེན་ཊི་མི་ཊར་བེད་སྤྱོད་བཏང་ནས་འབྲི་དགོས་རེད། གལ་སྲིད་འདི་ཚད་རྒྱག་དགོས་དགོས་ན་ག་འདྲ་བྱེད་ལབ་ན། ད་གལ་སྲིད་ང་ཚོས་ཐིག་དུམ་ཡོད་རྒྱུ་འདི་འདུག་རྩིས་རྒྱག་གི་ར། ད་དེ་ལ་གཟིགས་པ་ཡིན་ན་ངས་ག་ནས་འགོ་བཙུགས་སོང་། འདི་གི་གནས་དེ་ཡོད་ཙང་དེ་ནས་འགོ་བཙུགས་སོང་། འདི་རྩིས་རྒྱག་སྟངས་འདི་ནོར་གྱི་ཡོད་རེད། ག་ཅི་ན་ཀླད་ཀོར་དེ་ནས་འགོ་བཙུགས་འདུག་ང་ཚོས་ཀྱི་རྩིས་རྒྱག་འདི་དེ་ནས་བརྩིས་སོང་། དེ་སོང་ཙང་འདི་ནོར་གྱི་ཡོད་རེད། ད་འདི་ག་འདྲ་རིང་ཚད་འཇལ་དགོས་ཀྱི་ཡོད་རེད་ལབ་ན་ང་ཚོ་གི་ཀླད་ཀོར་འདི་གནས་ཚད་ག་བ་ལ་ཡོད་མེད་འདི་ནས་འགོ་བཙུགས་དགོས་རེད། End points འདི་ནས། ད་གལ་སྲིད་དེ་ལ་གཟིགས་པ་ཡིན་ན་ངེད་ཀྱིས་གནས་ཚད་P འདི་ཀླད་ཀོར་ཏག་ཏག་ལ་བཞག་སོང་། ད་གནས་ཚད་གཞན་འདི་ག་བ་སླེབས་འདུག 8.5ལ་སླེབས་འདུག་དེ་སོང་ཙང་ཐིག་དུམ་PQ གི་འདི་གི་རིང་ཚད་ག་ཚོད་ལབ་ན། 8.5 སེན་ཊི་མི་ཊར་8.5ཡོད་པ་འདི་སྟོན་དགོས། གཉིས་པ་འདི་ལ་ང་ཚོས་ཀྱི་དྲང་ཐིག་དྲང་ཐིག་ལ་line ཞུ་དགོས་རེད། དཔེ་ཆ་བཞག་ན་དེ་ལ་ངེད་ཀྱིས་གནས་གཉིས་བྲིས་ཡོད་རེད། གནས་འདི་གི་མིང་ལ་ཨ་ནི་X དང་Y། ད་འདི་བརྒྱུད་ནས་ང་ཚོས་ཀྱི་ཐིག་ཞིག་འཐེན་པ་ཡིན་ན་འདི་ལ་ང་ཚོས་ག་རེ་ཞུ་དགོས་ལབ་ན་དྲང་ཐིག་ཞུ་དགོས་རེད། ད་དྲང་ཐིག་དང་ཐིག་དུམ་བར་ལ་ཁྱད་པར་ག་རེ་ཡོད་རེད་ཞུ་བ་ཡིན་ན། ད་ཐིག་འདི་ལ་གཟིགས་པ་ཡིན་ན། ད་དོ་སྣང་ག་རེ་བྱུང་གི་ལབ་ན་འདི་གི་མཐའ་མ་འདི་ལ་ཨ་ནི་བརྡ་རྟགས་གཉིས་འཐེན་ཡོད་རེད། ད་ཕྱོགས་གཉིས་ཀ་ནས་བརྡ་རྟགས་ཨེ་རོ་འདི་འཐེན་ཡོད་ཙང་འདི་ག་རེ་སྟོན་གྱི་ཡོད་ལབ་ན་ཐིག་འདི་མུ་མཐའ་མེད་པ་རྐྱང་ཡ་ཡོད། ཕྱོགས་གཉིས་ཀ་ཕྱོགས་ནས་ཨ་ནི་མུ་མཐའ་མེད་པ་རྐྱང་ཡ་ཡོད་རེད། འདི་ལ་ང་ཚོས་ཀྱི་མིང་བྲིས་སྟངས་འདི་དྲང་ཐིག་XY བྲིས་ནས་བྲིས་ཀྱི་རེད། ཡང་མིན་ན་XY བྲིས་ཨ་ནི་སྒང་འདི་ལ་དྲང་ཐིག་གི་རྟགས་འདི་འཐེན་པ་ཡིན་ན་འདི་གི་དྲང་ཐིག་འདི་སྟོན་གྱི་ཡོད་རེད། ཨ་ནི་དྲང་ཐིག་ལ་གནས་ཚེག་མེད། ག་ཅི་ལབ་ན་འདི་གི་ཕྱོགས་གཉིས་ཀ་ནས་བརྡ་རྟགས་ཡོད་ཙང་ཨ་ནི་ཁོ་མུ་མཐའ་མེད་པ་རྐྱང་ཡོད་རེད། ཁོ་ལ་མཐའ་མ་འདི་མེད་ཙང་ཨ་ནི་དྲང་ཐིག་ལ་གནས་ཚེག་མེད། དྲང་ཐིག་ལ་གནས་ཚེག་མེད་ཙང་ཨ་ནི་ཁོ་རེ་དྲང་ཐིག་ལ་རིང་ཚད་ངེས་ཅན་ཡོད་མ་རེད། ད་དྲང་ཐིག་ཞིག་གི་རིང་ཚད་ག་ཚོད་ཡོད་མེད་འཇལ་ཡ་གི་འབད་བརྩོན་བྱེད་པ་ཡིན་ན་བྱེད་ཐུབ་ཡ་ཡོད་མ་རེད། ག་ཅི་ན་ཕྱོགས་གཉིས་ཀ་ནས་མུ་མཐའ་མེད་པ་རྐྱང་ཡ་ཡོད་ཙང་། གསུམ་པ་དེ་ལ་འཕྲོ་ཐིག་འཕྲོ་ཐིག་ལ་ང་ཚོས་ཀྱི་ray ཞུ་དགོས་རེད། དཔེ་ཆ་བཞག་ན་གལ་སྲིད་ངེད་ཀྱིས་དེ་ལ་གནས་གཉིས་བྲིས་ཡོད་རེད། གནས་དེ་གི་མིང་L དང་M། ད་ང་ཚོས་ཀྱི་འཕྲོ་ཐིག་ཞུ་བའི་སྐབས་སུ་ཨ་ནི་གནས་གཅིག་ནས་འགོ་བཙུགས་ཏེ་མུ་མཐའ་མེད་པ་རྐྱང་ཡོད་རེད། ད་གལ་སྲིད་དཔེ་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་ད་ལྟ་M འདི་ལ་ངེད་ཀྱིས་བརྡ་རྟགས་ཅིག་བྲིས་ཡོད་རེད། བརྡ་རྟགས་དེ་ག་རེ་སྟོན་གྱི་ཡོད་ལབ་ན་ཨ་ ཨ་ནི་དེའི་ཕྱོགས་ནས་མུ་མཐའ་མེད་པ་རྐྱང་ཡ་ཡོད་པ། ད་གནས་ཚེག་ཡང་མིན་ན་འགོ་ཚེག་ཞུས་ནས་འགྲིག་གོ་རེད། འདི་ཚེག་འདི་ལ་ང་ཚོ་གི་end points ཡང་མིན་ན་initial points། ད་འགོ་ཚེག་འདི་ནས་འགོ་བཙུགས་ཏེ། གནས་གཅིག་ནས་འགོ་བཙུགས་ཏེ་ཨ་ནི་ཕྱོགས་གཞན་འདི་ལ་མུ་མཐའ་མེད་པ་རྐྱང་ཡ་ཡོད་ན་འདི་ལ་ང་ཚོ་གི་འཕྲོ་ཐིག་ཞུ་དགོས་རེད། ད་འཕྲོ་ཐིག་འདི་ལ་ང་ཚོ་གི་བྲིས་ཐབས། འཕྲོ་ཐིག་LM བྲིས་ནས་འགྲིག་གོ་རེད། ཡང་མིན་ན་LM བྲིས་ཨ་ནི་སྒང་འདི་ལ་འཕྲོ་ཐིག་གི་རྟགས་འདི་བྲིས་པ་ཡིན་ན་ང་ཚོ་གི་འདི་ལ་ཨ་ནི་འཕྲོ་ཐིག་ཞུ་དགོས་ར། ད་འདི་ལ་LM བྲིས་དགོས་དེ་རྒྱུ་མཚན་གང་ལབ་ན་གནས་L ནས་འགོ་བཙུགས་ཏེ་M བར་དུ་མུ་མཐའ་མེད་པ་རྐྱང་ཡོད་ཙང་ང་ཚོ་གི་འཕྲོ་ཐིག་LM བྲིས་དགོས། གལ་སྲིད་འདི་གི་བྲིས་སྟངས་མ་འདྲ་བ་ཅིག་སྟོན་པ་ཡིན་ན། འཕྲོ་ཐིག་LM ད་ག་རང་གལ་སྲིད་འཕྲོ་ཐིག་དེ་ལ་གཟིགས་པ་ཡིན་ན་M ནས་འགོ་བཙུགས་ཏེ། L ཕྱོགས་ལ་མུ་མཐའ་མེད་པ་རྐྱང་ཡོད་ཙང་འདི་གི་བྲིས་སྟངས་འདི་ག་འདྲ་ལབ་ན་འཕྲོ་ཐིག་ML བྲིས་འོར། ML ག་ཅི་ལབ་ན་གནས་M ནས་འགོ་བཙུགས་ཏེ་L བར་དུ་མུ་མཐའ་མེད་པ་རྐྱང་ཡོད་ཙང་ང་ཚོ་གི་ML བྲིས་འོར། འདི་ML འདི་བྲིས་སྟངས་མི་འདྲ་ཞིག་འདི་ག་རེ་ལབ་ན་གཞན་འདི་སྒང་ལ་ML འདི་བྲིས་ཨ་འདི་སྒང་ལ་ནི་འཕྲོ་ཐིག་གི་རྟགས་འདི་བྲིས་དགོས་གོ། ཨ་ནི་འཕྲོ་ཐིག་ལ་གནས་ཚེག་གཅིག་ཡོད། ད་དཔེ་ཆ་བཞག་ན་LM འཕྲོ་ཐིག་LM འདི་ལ་གཟིགས་པ་ཡིན་ན། L འདི་ངེད་ཀྱི་གནས་ཚེག་ཆགས་གོ་ར། ད་དེ་ནས་འགོ་བཙུགས་ཏེ་ཨ་ནི་M ཕྱོགས་ལ་མུ་མཐའ་མེད་པ་རྐྱང་ཡོད་ཙང་། གལ་སྲིད་འཕྲོ་ཐིག་ML ལ་གཟིགས་པ་ཡིན་ན་M ནས་འགོ་བཙུགས་ཏེ་ཨ་ནི་L ཕྱོགས་ལ་མུ་མཐའ་མེད་པ་རྐྱང་ཡ་འདུག་དེ་སོང་ཙང་འཕྲོ་ཐིག་ལ་གནས་ཚེག་གཅིག་ཡོད། ཨ་ནི་འཕྲོ་ཐིག་ལ་རིང་ཚད་ངེས་ཅན་ཡོད་མ་རེད། ག་ཅི་ལབ་ན་ཕྱོགས་གཅིག་ནས་འགོ་བཙུགས་ཏེ་ཕྱོགས་གཞན་བར་དུ་མུ་མཐའ་མེད་པ་རྐྱང་ཡོད་ཙང་འདི་གི་རིང་ཚད་འཇལ་བ་ཡིན་ན་འཇལ་ཐུབ་ཡ་ཡོད་མ་རེད། ད་དཔེ་རིས་འདི་ལ་གཟིགས་དང་། ང་ཚོའི་དཔེ་རིས་འདིའི་ནང་ལོགས་ལ་འཕྲོ་ཐིག་དྲང་ཐིག་ཨ་ནི། ཐིག་དུམ་ག་ཚོད་ཡོད་མེད་འདི་ཅིག་གྲངས་ཀ་རྒྱག་གི་ཡིན། གལ་སྲིད་དཔེ་རིས་ཀ་པ་འདི་ལ་གཟིགས་པ་ཡིན་ན། ད་འདི་ནང་ལོགས་ལ་གཟིགས་པ་ཡིན་ན་ང་ཚོའི་གི། BD གཟིགས་པ་ཡིན་ན་BD འདི་གི་གནས་ཚེག་གཉིས་འདུག་ཨ། གནས་ཚེག་དེ་གཅིག་དེ་གཅིག་དེ་སོང་ཙང་BD འདི་ག་རེ་ལབ་ན་ང་ཚོའི་གི་འཕྲོ། ཐིག་དུམ་སྟོན་གོ། BD འདི་ང་ཚོའི་གི་ཐིག་དུམ་ཐིག་དུམ་བྲིས་པ་ཡིན་ན་BD འདི་བྲིས་ཨ་ནི་སྒང་འདི་ལ་ང་ཚོའི་གི་ཐིག་དུམ་འདི་གི་རྟགས་བྲིས་དགོས་གོ་ར། BD འདི་ཐིག་དུམ་སྟོན་གོ། ད་འདི་ལ་ང་ཚོའི་གི་DC གཟིགས་པ་ཡིན་ན་འདི་DC གཟིགས་པ་ཡིན་ན་གནས་ཚེག་གཅིག་འདུག་ཨ་ནི་འདི་ནས་བརྡ་རྟགས་ཅིག་འཐེན་འདུག་ཨ་ནི་ཕྱོགས་གཅིག་ནས་མུ་མཐའ་མེད་པ་རྐྱང་ཡ་ཡོད་ཙང་ཨ་ནི་DC འདི་ང་ཚོའི་ག་རེ་སྟོན་གོ་ལབ་ན་འཕྲོ་ཐིག་སྟོན་གོ། ཕྱོགས་གཅིག་ནས་འགོ་བཙུགས་ཏེ་ཕྱོགས་གཞན་བར་དུ་མུ་མཐའ་མེད་པ་རྐྱང་ཡ་ཡོད་ཙང་། ད་ཐིག་BA ལ་གཟིགས་པ་ཡིན་ན། BA འདི་ལ་གཟིགས་པ་ཡིན་ན་ཨ་ནི་B ནས་འགོ་བཙུགས་ཏེ་གནས་B ནས་འགོ་བཙུགས་ཏེ་ཨ་ནི་A བར་དུ་མུ་མཐའ་མེད་པ་རྐྱང་ཡ་ཡོད་ཙང་ཨ་ནི་དེ་ཚོ་གཉིས་ག་རེ་ང་ཚོའི་གི་འཕྲོ་ཐིག་འཕྲོ་ཐིག་ར་རེད་ཞུ་ར། ཨ་ནི་BD འདི་ང་ཚོའི་ག་རེ་ལབ་ན་ཐིག་དུམ་line segment། ད་དཔེ་རིས་ཁ་པ་དང་ག་པ་འདི་ལ་གཟིགས་དང་། དེ་ལ་གྲངས་ཀ་གཅིག་རྒྱག་ཡིན། ང་ཚོའི་འཕྲོ་ཐིག་ག་ཚོད་འདུག་དྲང་ཐིག་ག་ཚོད་འདུག་ཐིག་དུམ་ག་ཚོད་འདུག་ད་འདི་ང་ཚོ་མཉམ་དུ་རྩིས་མ་རྒྱག་སྔོན་ལ་སོ་སོ་ངོས་ནས་གཅིག་བསམ་བཏང་དང་། ད་གལ་སྲིད་ང་ཚོའི་གི་ཁ་པ་འདི་ལ་གཟིགས་པ་ཡིན་ན། ད་འདི་ནས་QP གཅིག་འདུག་འདུག་ཨ། Q ནས་འགོ་བཙུགས་ཏེ་P ཕྱོགས་ལ་མུ་མཐའ་མེད་པ་རྐྱང་ཡ་ཡོད་ཙང་། ཨ་ནི་མུ་མཐའ་མེད་པ་རྐྱང་ཡ་ཡོད་པ་དེ་ག་འདྲས་ཧ་གོ་ལབ་ན་P ཕྱོགས་ལ་ང་ཚོའི་བརྡ་རྟགས་ཅིག་འཐེན་འདུག་ཨ། ཨེ་རོ་དེ། ཨེ་རོ་དེ་འཐེན་ཡོད་ན་ཨ་ནི་ང་ཚོས་ག་རེ་སྟོན་དགོས་རེད། Q ནས་འགོ་བཙུགས་ཏེ་ཨ་ནི་P བར་དུ་མུ་མཐའ་མེད་པ་རྐྱང་ཡོད་ཙང་འདི་འཕྲོ་ཐིག་ཡིན་པ་མཁྱེན་གྱི་འདུག་ཨ། ཨ་ནི་QR ལ་གཟིགས་པ་ཡིན་ན་གནས་ཚེག་གཉིས་འདུག་ཨ། གཅིག་གཉིས། ཨ་ནི་QR འདི་ག་རེ་གནས་ཚེག་གཉིས་ཡོད་ཙང་ཨ་ནི་རིང་ཚད་ངེས་ཅན་ཡོད་ར། དེ་སོང་QR འདི་ཐིག་དུམ་རེད། ད་ག་ནང་བཞིན་RS འདི་ག་རེ་གནས་ཚེག་གཉིས་འདུག་ཨ། R དང་S གནས་ཚེག་གཉིས་ཨ་ནི་རིང་ཚད་ངེས་ཅན་ཡོད་ཙང་ཨ་ནི་ཁོ་RS འདི་ཐིག་དུམ་ཆགས་དགོས། ཨ་ནི་འདི་གཞི་བཟུང་གིས་ཨ་ནི་S དང་SW ལ་གཟིགས་པ་ཡིན་ན་འདི་ག་རེ་འཕྲོ་ཐིག་སྟོན་གྱི་འདུག་ཨ། S ནས་འགོ་བཙུགས་ཏེ་W ཕྱོགས་ལ། མུ་མཐའ་མེད་པ་རྐྱང་ཡོད་རེད། ཁ་ཅིག་ནི་དེ་ལ་ང་ཚོ་ཡི་བརྡ་རྟགས་ཅིག་འཐེན་འདུག་ཨེ་རོ་འཐེན་འདུག་དེ་སོང་ཙང་ང་ཚོ་གི་SW འདི་ག་རེ་འཕྲོ་ཐིག་ཆགས་ཀྱི་རེད། ཨ་ནི་དཔེ་རིས་ག་པ་འདི་གི་ཨ་ནི་འཕྲོ་ཐིག་དང་དྲང་ཐིག་ཐིག་དུམ་འདི་ཚོ་གི་མིང་སོ་སོ་ངོས་ནས་བྲིས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།